དེ་ན་དེ་རིང་ང་ཚོས་མཉམ་དུ་ཀན་ལྷོའི་ཨེ་མོ་གཉིས་ཀྱི་ཨང་རྟགས་27པ་དང་སྔ་བའི་སྤོ་རྒྱལ་བསྟན་འཛིན་འགྱུར་མེད་ལ་རྒྱུས་ལོན་ཞིག་བྱེད། རྐང་རྩེད་པ་གཅིག་གིས་ཚོགས་པ་གཅིག་གི་ཚབ་བྱེད་མི་ཐུབ་མོད། ཚོགས་པ་ཞིག་གི་སྟོབས་ཤུགས་ཇེ་ཆེར་གཏོང་ཐུབ་རྒྱུ་ཤ་སྟག་ཡིན། དེ་ལྟར་གླེང་དགོས་བྱུང་ན། དེ་རིང་གི་རྐང་རྩེད་པ་སྔ་བའི་སྤོ་རྒྱལ་བསྟན་འཛིན་འགྱུར་མེད་མི་གླེང་ཁ་མེད་དུ་གྱུར། བསྟན་འཛིན་འགྱུར་མེད་ཨ་མདོ་སྔ་བའི་གཞོན་སྐྱེས་ཀྱི་རྐང་རྩེད་པ་ཞིག། རྐང་ཞེན་པ་ཚོས་ཁོ་ལ་སྔ་བའི་སྤོ་རྒྱལ་རུ་འབོད། དེ་ཡང་རྒྱུ་མཚན་ཞིག་ཡོད་དེ། དེ་ནི་ཁོ་བོའི་གཟེབ་དྲུག་གི་ལམ་བུ་འདིས་གཞོན་རབས་པ་ཞིག་གི་ཕུགས་བསམ་ལ་མཚོན་པའི་སྙིང་སྟོབས་དེ་མཚོན་ཡོད་ལ། གཞོན་སྐྱེས་ཀྱི་རྩལ་ལྡན་པ་མང་བོ་ཞིག་ལ་ཡང་ཕུགས་བསམ་ལ་བརྩོན་པ་ཡོད་ན། ནམ་ཞིག་དེ་ཡང་མངོན་དུ་འགྱུར་ཐུབ་པའི་རེ་བ་དང་ཡིད་ཆེས་སྦྱིན་ཡོད། ཁོ་ཡང་ཆེས་ཐོག་མའི་དགའ་ཕྱོགས་དང་དེ་ནས་ཕུགས་བསམ། ད་ལྟའི་གར་སྟེགས་སུ་གྱུར་པ་འདི་དག་ཡང་སྔར་ནས་གྲུབ་ཡོད་པ་ཞིག་ག་ལ་ཡིན། འདི་ཡང་ཁོ་བོས་ཉིན་མཚན་དབྱེར་མེད་དུ་བློ་གཅིག་སེམས་གཅིག་གིས་དཀའ་སྤྱད་འབད་འཐབ་ཀྱིས་སྤོ་ལོ་ལེབ་མཁལ་ཏག་ཏག་ལ་བརྩོན་པས་ཡིན། རྒྱུ་མཚན་འདི་ནི་ཁོའི་ཕུགས་བསམ་ཡིན། འདི་ནི་ཁོའི་གར་སྟེགས་ཡིན། འདི་ནི་ཁོ་བོ་མ་འོངས་པའི་ལམ་བུ་ཡིན། སློབ་ཆེན་གྱི་ལམ་ཁ་ནི་ཁོ་བོའི་གཟེབ་དྲུག་གི་ལམ་ཁའི་དཀྱོག་མཚམས་གལ་ཆེན་ཞིག་ཏུ་ཆགས་ཡོད་ལ། འདི་ནས་བཟུང་སྟེ་སྤོ་ལོ་ནི་ཁོ་བོའི་དགའ་ཕྱོགས་ཙམ་མ་ཡིན་པར་མ་འོངས་པའི་ལམ་ཁ་གལ་ཆེན་ཞིག་ཡིན་པ་ཚོར་ཏེ། འདི་ལ་སྔར་ལས་ཤུགས་སྣོན་པའི་ཕུགས་བསམ་བརྟན་པོ་བཅངས། འགྲན་ར་ནས་གློག་ལྟར་མྱུར་བའི་མགྱོགས་འགུལ་དང་སྲིད་ཕྱོགས་མཐོ་བའི་མཆོང་འཕེན། རམ་འདེགས་བརྒྱུད་སྤྲོད། གནད་འགག་གི་སྐར་གསུམ། ངོ་མཚར་ཆེ་བའི་དྲང་འཛིན་སོགས་ཀྱིས་ལྟད་མོ་བ་དང་རྐང་ཞེན་པ་གང་བོ་ཞིག་གི་ཡིད་སེམས་དབང་མེད་དུ་འཕྲོག་སྟེ། སྔ་བའི་སྤོ་རྒྱལ་ཞེས་མི་ཐོག་རང་ཐོག་ཏུ་གྱུར། རྩལ་ལྡན་པ་འདིས་ཕ་ཡུལ་གྱི་རུ་ཁག་གི་སྣེ་ཁྲིད་ཀྱི་ནུས་པ་ཐོན་ཡོད་ལ། ཀན་ལྷོའི་ཨེ་མོ་གཉིས་ཀྱི་རུ་ཁག་འདི་ཡང་རང་ཐོག་གི་ནུས་པ་བླ་ལྷག་ཅིག་ཐོན་བཞིན་པ་སྨོས་མ་དགོས། དེ་བས་ང་ཚོས་མཉམ་དུ་ཨང་རྟགས་27པ་བསྟན་འཛིན་འགྱུར་མེད་རུ་ཁག་འདིའི་འགྲན་བསྡུར་གཅིག་ཀྱང་མ་ཆད་པར་ཚབ་ཞུགས་བྱེད་ཐུབ་རྒྱུའི་རེ་སྒུག་བྱས་འདུག།